རྫ་རིགས་ཨོམ་ཆང་ད་གསང་བདག་རྒྱལ་པོའི་གླིང་གི་སྒོམ་གྲྭ་པ་བབས་ཀྱི་བདུད་འཇོམས་གཏེར་གསར་དབང་ཐུར། སྒོམ་ཆེན་སིང་མ་པ་ཀ་མ་ལ་འུ་ཉུ་ཨ་དེ་ཀི་ཀུར་བི་ཨ་ནི་རོ་དེ་བབས་ཀྱི་ཧང་དང་གསོལ་བ་བཏབ་ནི་ཨོམ་འུ་ཉུ་ཕི་ལི་གི་ལ་ཧ་གོ་བ་མོ། ནི་འུ་ཉུ་ཨ་དེ་ཀི་ད་བདུད་འཇོམས་དང་འབྲེལ་བ་ཆོག་མཁན་གང་སོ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 ་གི་དགོན་པ་མང་པོ་ཐུར་གི་བླ་མ་སློབ་སློབ་ཧང་དང་དགེ་སློང་སྒོམ་ཆེན་ཨ་ནི་བབས་བྱོན་མ་ལ། ནི་རྗེ་དབང་བསྐུར་བའི་ག་ཨོམ་དབང་བསྐུར་མཁན་ག་བླ་མ་མཁས་པ་ག་མཚན་ཉིད་མང་པོ་མང་པོ་ཚང་མས་བྱ་ན་འོ་ཉུ་འོ་ཉུ་ལ་སྦྱང་གི་ཕལ་ཆེ་བ་མ་བྱ་འོ་ཉུ་བརྒྱ་ཆ་99། དགེ་བསྙེན་པོ་དབང་མཁས་པོ་མྱོང་པ་བྱ་འོ་ཉུ་མྱོང་པ་དགེ་བསྙེན་ལ་ཐལ་རི་བ་རི་མྱོང་པ་གི་ལ་འོ་ཉུ་མྱོང་པའི་བུ་ནི་གཏེར་ཆེན་བླ་མ་རོག་སྟེང་གི་སྐུ་མདུན་གི་ཚར། གོང་མ་ག་ཐུར་འོག་མ་རོག་སྟེང་ག་ཐུར། ནི་ཨོམ་ཆང་འོ་ད་ཞར་དང་ཞོར་དུ་ཚར་མང་པོ་མྱོང་ཆུ་མ་གི་ལ། ནི་བྱང་སྟེང་གི་ལོག་ཀེ་བུ། ནི་སྐྱབས་རྗེ་རིན་པོ་ཆེ་རང་སྟེང་གི་དབང་ཞུ་ས་གང་བླ་མ་གང་། ནི་ཧབ་ཏུར་གི་ཉི་བུ། ནི་དང་ཧང་དང་དད་པ་འོ་ཧིན་དེ་བུ་ཅ་ཤོ་ནང་ཕི་བ་དང་འོ་ཧིན་དེ་བུ་འོ་ཉུ་ཨ་དེ་ཀེ། ནི་དམ་ཚིག་གི་ཐུང་གི་ཆ་ས་ཨ་ནི་བུ། ལེ་བུ་ཅ་ཨ་ནི་མིན་ཅ། འོ་ནི་ལེ་བུ་ཅ། ནི་བདུད་འཇོམས་བདུད་འཇོམས་ཡེ་ཁན་དང་མཁྱེན་བརྩེ་མཁྱེན་བརྩེ་ཡེ་ཁན་དང་བླ་མ་ཆི་ལུ་མ་གི་ན་ཧ་གོ་མ། འུ་ནི་སེ་ལེ་ཁེ་ལེ་ལ་སྒྲུབ་པ་བབ་གི། ནི་ཅི་དང་བླ་མ་ཆི་ལུ་ཡེ་ཁན་ག་ཆི་དང་ཆི་ལུ་དང་ཟེ་མོ་ཡེ་ཁན་ག་ཆ་སྐེ་པོ། ཚིག་ངེས་བོད་ག་བླ་མ་བབ། ནི་རྒྱ་ནག་ག་དབུ་བླ་རེ་ནི། སོག་པོ་ག་དབུ་བླ་རེ་ནི། འོ་ཧིན་དེ་བུ་རིན་ཆུ་མ་རྒྱུག་ག་ཤོ། ནི་བླ་མ་ག་གོ་ས་ག་ཆ་སྐེ་པོ་ཤེ་གུ་ཧ་གི་བླ་མ་དུ་གོ་མ་འོ་ཧིན་དེ་བུ་མན་ཆ། ཨ་ཧ་བ་ག་བོ་སི་ཆེ་ཤོས་ཁེ་པོ་ཤཱཀྱ་ཐུབ་པ་གི་བླ་མ་ཤཱཀྱ་ཐུབ་པ་རོ་ག་གོ་ས་ཁེ་པོ་རྒྱལ་པོ་གི་བླ་མ་འུ་ཉི་བུ་ཐུག་ཐ་ནི་བདེ་བ་གི་བླ་མ་རོ་གི། འུ་ཉི་ཨ་དེ་གི་ནང་པ་ག་ཆོས་ནང་ག་གོ་ས་ཁྲི་མཐོ་དམན། ནི་དབང་ཐང་འོ་ཧིན་དེ་བུ་ག་ཆ་སི་མན་ཆ། དགེ་བསྙེན་པོ་ཨོམ་ཆང་གོ་ས་ཆོག་མཁན་བླ་མ་བ་ག་ཁ་ཕི་བ་མ་གི་ན་འོ་ཉུ། འོ་ཉུ་བུ་འོ་ཉུ་གི་ཨ་ནི་འགྲོ་དོན་འཕྲིན་ལས་རི་བ་བུ་མང་པོ་བྱ། ནི་གོ་ས་ཆོ་བ་ག་བླ་མ། དཔེར་ན་རྙིང་མ་པ་ལོག་གི་དགེ་བསྙེན་ལ་ཨུ་རྒྱན་གཏེར་བདག་གླིང་པ་ཨེ་ཧན་ཁེ་པོ། རྒྱལ་དབང་ལྔ་པ་ག་དབུ་བླ་གི་བ་ལ་རྒྱལ་དབང་ལྔ་པ་ག་བླ་མ་འོ་ཉུ་གི་བཀའ་དྲིན་གི་ནི་བོད་གངས་ཅན་ལྗོངས་ག་གསང་སྔགས་རྙིང་མ་པ་ག་བསྟན་པ་གནམ་མེད་ས་མེད་རྒྱས་པ་གི་ལ། ནི་གོ་ས་ཆོག་མཁན་བླ་མ་མང་པོ་ཐུར་བུ་ཧང་དང་བསྟན་པ་ག་ཕན་ཐོགས་མཁན་མང་པོ་བྱ། དགེ་བསྙེན་པོ་གི་གོ་ས་ཆེ་ཆུང་ཡེ་ཁན་ཤོ། སོང་བ་གི་བིན་ཐོག་གི་བ་ལ་རོ་ཏེན་སྦྱིན་བདག་དང་། སྦྱིན་བདག་གི་ལ་སྦྱིན་བདག་ཡིག་པ་འགྲིག་པ་མེད། དཔེར་ན་ཧང་དང་། ཨོམ་ཤ་མ་ཨོ་ཧེ་ཨན། ཨོམ་ཧྲོབ་ཀེ་ན་ཡེག་ཉི་ལ་འགོ་བཙུགས་ཁན་ད་ས་སྐྱ་པ་གི་ལ་ཀོ་ཨོ་ཉུ། ས་སྐྱ་པ་ག་འགྲོ་མགོན་ཆོས་རྒྱལ་འཕགས་པ་ཡེ་ཁན་ཁེ་པོ། སོག་པོ་གི་རྒྱལ་པོ་ནི་ཧང་དང་གོ་དན་ཁང་ཡེ་ཁན་ག་དབུ་བླ་རི་བ་གི་ལ་མེ། འུ་ཉུ་ཨ་དེ་ཀེ་ནི་བླ་མ་བབ། བླ་མ་བབ་ཀ་སློབ་མ་བབ་ཀྱི་གོ་ས་ཕུལ་བ་གི་བ་ལ། གོ་ས་ནི་མཆོད་པ་ཕུལ་སི་ཨན་ཕུལ་བ་གི་བ་ལ་ར་དེ་བ་གི་མཆོད་པ་ཕུལ་སི་ན་ནི། ནི་བར་བ་ག་ལ་ཨོམ་ཆང་གོ་ས་ཁེ་པོ་མཆོད་པ་ཕུལ་བ་ཨ་ནི་མང་གི་བ་ཨོམ་ཆང་། ཧང་ཡ་ཨ་ནི་ལ་བླ་མ་ཡེ་ཁན་བ་ག་ཨོམ་ཆང་། ཤུགས་ཀྱང་མེད་རོ། སྤྱི་ཚོགས་ནང་ག་འུ་ཉུ་ཨ་དེ་ཀེ་སྲིད་དོན་གི་ཐུང་གི་ཨ་ནི་གོ་ས་ཕུལ་བ་མང་པོ་ཅ་ན་ཨོམ་ཆང་། ཅང་ག་བུ་ཡིན་ནའི་བ་ག་ཡེག་པ་ཁེལ་ལ་འུ་ཉུ། ཉིང་ཉིག་ཚིང་བསམ་ཕང་ག་གོ་མ་གི་ལ། ཉིང་བསམ་ཕང་ག་གོ་མ། ཨ་ཡོ་ལ། ཨིང་ལན་ག་ཨིང་ལན། བི་རི་ཊི་ཤི། འུ་ཉུ་ཨིང་ལན་ག་ཨོ་ཐ་མང་པོ་ཆེ་མ་གོར་ཁ་ག་གོར་ཁ་ག་དམག་མི་མང་པོ་ཆ་རོ་དེ་བ་ག་ནི་གོར་ཁ་ག་དམག་མི་བབ་ཆོ་ཚེ་རང་ནང་པ་གི་བ་ཕུལ་ལ་ཀོ། ནི་རོག་ཏེ་ཨིང་ལན་གི་ལུགས་སྲོལ་དུ་བཅའ་དགོས་ལ་རོག་ཏེ་རོག་ཏེ་གི་དམག་མི་བབ་ག་རོག་ཏེ་རོག་ཏེ་ཆོས་ལུགས་ཧང་གི་ཉི་བུ་ཨུ་ཉུ་གི་བླ་མ་བབ། ཨུ་ཕེ་ཆོག་ཆ་གི་བ་ལ་རོག་ཏེ་ཨུ་ཕེ་ཆོག་ཉི་ཨུ་ཉུ་ཨུ་ཕེ་ཆོག་པའི་མ་ཚད་པ་ཨུ་ཉུ་བླ་མ་བབ་ག་བུ། ཨོམ་རོགས་ཏེ་ཨིན་ཇི་ལུགས་སྲོལ་གི་དུ་ནི་མ་ཨོ་ཐོ་བླ་མ་བ་ཀ་བུ་དམག་དཔོན་ཟ་མ་ཟེ་མོ་གི་གོ་ས་བི་ནི་ཉ་ཐ་བ་མང་པོ་ལ་ཉིག་སིང་ཕང་ཅང་མ་བུ། ཨའི་ནང་པ་ལོག་གི་བུ། ཉི་ཇ་ཐ་གོར་ཁ་ག་ཨིན་ཇི་ག་དམག་གི་ཇང་ག་ཡི་གེ་ཤེག་ལ། ཡ་ནན་ག་གནམ་མེད་ས་མེད་ཐ་གོར་ཁ་ག་དམག་མི་བ་གི་ནན་ག་གནམ་མེད་ས་མེད་གི་ལེགས་པ་ལེགས་ལ། ཉི་ནན་ཨའི་ཐ་ཧང་དང་། གོར་ཁ་ག་དམག་མི་བ་ག་བླ་མ་ཨ་ནི་ཨོ་དོ་ཨ་ནི། ནན་ཤེག་པ་ཐུར་ཨའི་བ་གི་དེ་ཐུར་ལེ་རང་ལིའུ་ཊེ་ནེན་ཨ་ནི་ཧང་ཡ། ལིའུ་ཊེ་ནེན་ཨ་དེ་འབྲུག་པ་ག་ཧང་ཡ་གི། ཧང་གི་ལེ་ལིའུ་ཊེ་ནེན། ལེབ་ཊེ་ནེན། ལེབ་ཊེ་ནེན་ཧང་ཡ་གི། ཐོན། དེ་དག་ཇང་ག་དེ་དག་གི་གོ་ས་བི་ལེ་དང་དེ་ཚོ་ལེ་དང་། ཏོ་ལོ་བུ་བི་ལེ་དང་རོ་དེ་བ་གི། ཏོ་ལོ་བུ་བི་ལེ་གོ་དེ་དག་གི་གོ་ས། ཇང་སོང་ཆོ་ལེ་མ་སོང་ཅམ་ཡ་ཚ་དུ་དུ་དེ་ལེ་ཕ་ག་ནི་མི་བ་ན་ཇང་། ཚ་དུ་དུ་དེ་འདི་ལེ་ཕ་ནི། ནི་དགེ་ཉི་བོ་ཅང་ལས་མང་པོ་ཅམ་ནི་དགོངས་པ་ཞུ་འོ་ནི་དགེ་ཉི་བོ་མཁན་པོ་ཉིག་ཙིང་སམ་ཕང་ཅག་ཡུར་གི་ནའི་པ་ཚེ་ཕང་གི་གུམ་ཡན་ཆོག་ཧེ། རོགས་ཏེ་པ་ཀ་བུ། ཀེབ་ཊེན་ཀེབ་ཊེན་ག་ཧང་པེ། སྤྱི་དཔོན། སྤྱི་དཔོན་གི་གོ་ས་ཅག་མ། ལས་མང་པོ་ལ་ན་རོ་དེ་བ་ག་འཇམ་ཏོང་ཏོང་མ་བ་ལ་སོང་ཤི་ལ་གང་ག་པ་དེ་ལས་ཁན་ཆེ་གོ་ལ་ཨ་ཡོ་ལ་ཀུ་ཝེ་ཏི་དང་སི་རི་ཡ་བ་ག་ཨིན་ཇི་བ་གི་དམག་མི་རོ་དེ་བ་ཀུན་དེ་ཆེ་གོ་ལ་མི་གོར་ཁ་བ་ག་བདེན་པ་རང་རོ་དེ་དམག་ཕི་ས་བ་ག་ལ་རོ་དེ་ཤི་དེ་ལས་ཁན་ཆེ་གོ་འུ་ཉི་བ་ག་བུ་དེ་ལས་ཁན་ཆེ་གོ་ལ་རོ་དེ་བ་ཏོ་ལོབ་ཟམ་ཆུ་མ་ཨ་དེ་ཀེ། འུ་ཉི་ཨ་དེ་ཀེ། ཨོ་མ་ཤ་ཧང་ཡི་ཅ་ཨ་ཉི་ལ། བདུད་འཇོམས་མཁྱེན་བརྩེ་ཡེ་ཁན་བར་ཆུ་གོ་ས་རྩ་ནི་མན་ཆ་ན་རོ་དེ་བ་ག་སེ་བ་མོ་ཉི་སེ་ལེ་ཁེ་ལེ། མཁྱེན་བརྩེ་དབང་པོ་ག་ཞབས་དྲུང་གི་གོ་ས་ཕུལ་བའི་ཨ་ཉི་ནམ་ནིང་ཕུལ་བའི་ཡེག་པ་གང་གི་བི་ནང་གི་རོགས་ཀྱི་གན་དེ་བ་གི་ལ། འོ་ཐ་ཨ་དེ་ཀེ་རོགས་ཏེང་གི་རོགས་ཏེང་གི་བུ་སུང་མ་ཅ་ཁོ་བོ་བྱ་བྲལ་བ་འཇམ་དབྱངས་མཁྱེན་བརྩེ་ཨ་ཉི་སུང་ཅ་རུ། གོ་ས་མན་ཆ་ན། ནི་བོད་ཀྱི་གོ་ས་མ་ཁན་གི་བླ་མ་གནམ་མེད་ས་མེད་རྩ་ཆེ་ལུ་མང་པོ་ཅ་ན། གོ་ས་བླ་མ་ཆེ་ལུ་མང་གི་བ། ཡ། རྩིས་ཕིན་ཡ་རྩིས་ཕིན་མ་ཆུ་མ་ཀུན་མཁྱེན་ཀློང་ཆེན། འཇིགས་མེད་གླིང་པ། རྫ་དཔལ་སྤྲུལ་རིན་པོ་ཆེ། འོ་ས་ངེས་གཏོང་དང་ཐུ་རེ་ཐུ་རེ་ཨ་ནི་ཐམས་ཅད་གོ་ས་ཧ་རང་མ་བ་གི་རོགས་བླ་མ་ཅང་འདུག་ཡིན་ཉི་བུ་མཁས་པ་གྲུབ་པ་ཉམས་དང་རྟོགས་པ་གནམ་མེད་ས་མེད་ཆེ་ལུ་ཨ་དེ་ཀེ། ནི་འུ་ཉུ་བ་ཐམས་ཅད་བླ་མ་གཞན་པ་བ་གི་བུ་རྩ་བའི་བླ་མ་རིན་འབྱུང་བ་ཡོད་ལ་འོ་ཐུ་ཨ་དེ་ཀེ་བདུད་འཇོམས་དང་བདུད་འཇོམས་བུ་ཨོ་ཧིན་དེ་བུ་དེར་བུ་གོ་ས་ཆེ་ལུ་གི་བླ་མ་མ་གི་ན་འུ་ཉུ་ཡེག་པའི་ནའི་བ་ག་ན་ཨོམ་བདུད་འཇོམས་ག་འབྲེལ་བ་ཆེ་ལུ་ཅ་མེད་ནའི་བ། ཨོམ་བདུད་འཇོམས་ག་སྐོར་གི་ཐུར་ཡེག་པའི་ཨ་ནི་མི་བ་གི་ཉི་བུ་གནམ་མེད་ས་མེད་རྒྱ་ཆེ་བུ་གི་ལ་ཨོམ་ཡེག་ཉི་ལ་ཡེག་ཐག་ཆོད་དུ་མ་ལ། ཨོམ་ཐུར་ཡེག་ཉི་ལ། ནི། ཨ་ཐ་ཀའི་ཀ་ཐ་ཨོམ་ལོ་ཨ་ནི་རྩིས་ཕི་ཉི་ལ་ལོ་1300་ཐང་དགེ་བ་ཕི་ལ། ལོ་1300་ག་གོ་མ་ག་ཉེ་ར་ག་གདུང་ནང་ག་ནཱ་ལེནྡྲ་ཨ་ཧན་ག་སློབ་གྲྭ་ཆེ་ལུ་དུ་ཅ་སློབ་གྲྭ། གཙུག་ལག་སློབ་གྲྭ་ཡུ་ནི་ཝར་སི་ཊི། འུ་ཉུ་ཕལ་ཆེར་ཕལ་ཆེར་འཛམ་བུ་གླིང་ནང་ག་གཙུག་ལག་སློབ་གྲྭ་ཡུ་ནི་ཝར་སི་ཊི་དང་པོའི་དང་པོ་གི་འདུག་ཐི་ནོང་ངམ་ཆེ་ཨོ་མ་ཧ་ཐ་ཡམ་ནང་བ་གི་ཧར་ཝར་ཨོག་སི་ཕོར་ཌི་ཀེམ་བྷི་རིཇ་ནི་ཨོ་མ་ཧོན་དོ་ཨོ་ཧིན་དི་བུ་མ་དུ་གུམ་ཡེ་ལུ་མ་འཇ་མེ། ནི་ཨོ་ཉི་བ་དུ་ཚིག་ངེ་ཚིག་ངེ་ཚུགས་པ་གི་ལ་མེ། ལོ་300 400་ག་ཆས་གི་ལ་མེ། ཨོ་མ་ག་ཨོ་ཐ་ཤོ་ནཱ་ལེནྡྲ་ཐེ་བུ་ལོ་1300་ག་གོ་མ་ག་ཆས་གི་ལ་ན། གནམ་མེད་ས་མེད་ཀྱི་སློབ་གྲྭ་ཆེ་ལུ་གི་ལ། ནི་སློབ་གྲྭ་ནང་ག་ཧང་དང་སི་ཊུ་ཌེན་ཊི་ཧང་དང་དགེ་ཕྲུག་པོ་མང་པོ་ཅ། འུ་ཉུ་བུ་ཉེ་ར་ཐུ་རུ་ཤི་མང་གི་ཨོ་ཨོ་རང་ཅ་གི་ལ་རྒྱ་ནག་གི་མང་པོ་ཅ་མེ་རྒྱ་ནག་རྒྱ་ནག་གི་པ་གནམ་མེད་ས་མེད་མང་པོ་ཆགས་ཀྱི་ཡོད། ཀོ་རི་ཡ་གི་ཆགས་ཀྱི་ཡོད། ཇ་པན་གི་ཆགས་ཀྱི་ཡོད། ཨིན་ཌོ་ནེ་ཤི་ཡ་མང་པོ་ཆགས་ཀྱི་ཡོད། རང་ཉིད་ཨུ་ཉུ་སློབ་སྦྱོང་ཨ་ས་ག་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ཡིག་པའི་ནཱ་ལེནྡྲ་གི་ཐུ་དཔལ་ནཱ་ལེནྡྲ་ཡིག་ལ་མེ་ཨའི་བ་གི་ཤེ་ཤྲི་ནཱ་ལེནྡྲ་ཡིག་པ་ཙ་ཙི་གི་ཡོད་ལ། ཨུ་ཉུ་གི་ནི་སློབ་ཚན་སྦྱང་མེད་ག་ནི་ཀ་རི་ཀི་ལམ་བུ་ནང་ཆོས་ད་ཤུགས་ཆེ་ལུགས་ཀྱི་ལ་མེ་འོ་ནང་པ་གནམ་མེད་ས་མེད་ཤུགས་ཆེ་འདུག་གི་ལ། ནི་ནང་ཆོས་ཐུར་ཤོ་མང་གི་བ་རྩིས་དང་ཨུ་ཉུ་ནམ་མཁའ་ག་སྐར་མ། ནམ་མཁའ་གི་སྐར་མ་བདེ་ཐང་། ཨོམ་ཧང་ཇི་ཏེ་མ་ཤར་ཕྱོགས་ཀྱི་ལོག་པ་ཚང་ཁུ་མ་ལ་ཨོམ་ཨེ་སི་ཊོ་ནོ་མི་དཔེ་མེད་ཨོམ་ཨེ་སི་ཊོ་ནོ་མི་འུ་ཉུ་ནམ་མཁའ་གི་སྐར་མ་བདེ་ཐང་འབབ་བུ་འུ་ཉུ་ནང་གི་ལྗང་མེ་ལྕགས་ཀྱི་བ་ལ། སོང་ངོ་ཚེ་ཕང་གི་ཡིག་པ་ཨོབ་ཛར་ཝེ་ཊོ་རི་ཨ་ནི་ལ་ཨོམ་སྐར་མ་བ་ཧང་ཏེན་དེན་ལམ་འགོད་པའི་ག་བྲང་། ནི་ནཱ་ལེནྡྲ་ག་ལོ་ནཱ་ལེནྡྲ་ག་ཐོག་མའི་ཐོག་མ་འཛམ་བུ་གླིང་གི་ནང་ག་འུ་ཉུ་ནང་ག་ལྕགས་ཨ་ནི་ཡེ་ཁན་ལྕགས་ཀྱི་ལྕགས་འུ་ཉུ། ཨོམ་ཙི་ནེ་ད་ནི་ཁ་ཆེ་དང་ནི་ཨོམ་ཆང་ཆོས་ལུགས་གཞན་མ་བབ་ཀྱི་བོག་པི་པྲུས་ཀིན་ཅོ་ནི་དེ་ནང་ངམ་ཅི་ད་ཨོམ་ཕ་ཡི་རང་རང་ཉིད་ཙིང་བསམ་ཧོན་ཐོང་མི་ཆམ་ནི་ཚེ་ཕང་དེ་བ་ཨོ་ཕེ་ན་པ་ནཱ་ལེནྡྲ་ཧ་གོམ་ནཱ་ལེནྡྲ་གི་གཙུག་ལག་སློབ་གྲྭ་ཆེན་མོ་གནམ་མེད་ས་མེད་ཀྱི་ཆོས་ལུགས་ལ་ན། ཨོ་མ་ཏི་ཨ་བ་ཉི་ལ་ཧར་ཝརཌ་དང་ཨོག་སི་ཕོར་ཌི་ཟིན་ཡོད་ལ། ཨོམ་ཨུ་ཉུ་བབ་ཀ་ཡུ་ནི་ཝར་སི་ཊི་ཀ་ཆོ་ཌིན་ཨ་ཉི་ལ་ཧའི་པ་ཏི་མམ་ཤར་ཨ་ཉི་ཤར་ཕྱོགས་ཀྱི་རྫོང་ཁ་གི་ཧའི་པི་ཌིན་ཌའི་རེག་ཊར་ངེས་སྟོན་པ་ད་ཟེར་གོ། པི་རིན་སི་པལ་མང་གི་ཌིན་མང་གི་ཨོ་ཐ་ཧོང་དང་། རྡོ་ཆེན། རྡོ་ཆེན། རྡོ་ཆེན་ཡིན་ཉིད་ལ་འགྲིག་པ་ལ་བཤམ། ཡོད་ན་མེད་ན། ཧ་གོ་མ། ཡོད་ན་མེད་ན་ཨོམ་ཡུ་ནི་ཝར་སི་ཊི་ཀ་གཙོ་བོ། མཁས་པོ་ཀ་སོང་དུ་བཅའ་རོ་ཀ་མིང་ག་ཤོ་ས་ར་ཧ་ཡིག་པའི་ས་ར་ཧ། ས་ར་ཧ་ད་མ་པ་རྒྱུ་ཀེ་ཤིར་བཏགས་པ་ཀ་ལ་རོ་ཀ་མིང་ར་ཧུ་ལ་གི་ལ་ར་ཧུ་ལ་རོ་ཀ་མིང་། སྒྲ་གཅན་འཛིན་ཡིག་པ་ཀ་ལ་ར་ཧུ་ལ་ནི། ནི་རོ་གནམ་མེད་ས་མེད་ཀྱི་ཡ། རོ་ཀ་འོ་ཀ་ཤ་མ། ཨོམ། སི་ཊུ་ཌེན་ཊི་4000 50་ཧིན་དུ་བའི་ཆོ་དུ། རྒྱ་མི་ཀོ་རི་ཡ་ཨོ་མ་ཡིག་པ་མེད། གནམ་མེད་ས་མེད་ཆེ་ནི་རོགས་བསྟན་པ་གནམ་མེད་ས་མེད་མཁས་པ་ཆེ་དུ། ནི་གནམ་མེད་ས་མེད་མཁས་པ་ཆེ་དུ་གི་ལ་དེ་གི་ཉི་བོ་རོགས་ཙན་རོགས། གནམ་མེད་ས་མེད་དཔེ་ཆ་ཧབ་ཏུར་མོ་ག་ཧབ་ཏུར་མཁས་པ་གི་ཉི་བོ་རོགས་རོགས་བསྟན་རོགས་བསྟན། ཅང་མ་ལ་ཨོ་ཐ་བ་ད་ལྷག་གིན་དུ་སྤྱོད་པའི་ཁེ་ལས་ཅང་མི་ཚེ་འཕྲོ་བརླག་བསྡད་ན། ཨོམ་ཐ་ཨོ་ཧེ་ཨ་ནི། སེམས་ཙག་གི་ཙིག་གི་ཨ་ནི་རོན་ཧན་པེ་ཀོ་ཨོ་ཐུར་ག་ཐུར་རུ་མའི་ཆོ་བ་པྲུས་ཀིན་ཐུར་ཚོ་རོ་ཨ་ཧིན་ད་གི་ལོང་ཉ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 ི་སྐད་ཆ་སྐྱོ་ལ་ལྟ་བུ་ན་བུ་ལོ་ཉི་ཨོམ་མ་པ་ལོ་རྒྱུས་ག་སོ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 ་ཅི་ཨོམ་ལོ་རྒྱུས་ཐུར་ཡེག་པེ་ཅི་ཉི་བར་ངམ་ཐུར་རོ་བ་ཟར་གི་སྡེ་བ་གི་ལ་མེ་ཉི་བ་ཟར་གི་སྡེ་ལ་གང་ག་ནི་ཟ་མིན་ཐུར། ནི་ཟ་མིན་མཁས་པོ་མི། ཨོ་ད་ཨེ་རོ་ཝེ་ཅ་ན། མི། ཨོ་མི་ཅོ་ཐན་གི་བ་ལ་རོ་ད་ཟ་མིན་མཁས་པོ་ཆོ། ང་ཀ་མི་ཅོ་ནི་ནི་བི་ནང་ག་ཨོམ་སྨད་འཚོང་མ་ཡང་ཧེ་པ་གུ་གུ་ཨོམ། ཞང་ཚོང་མ་པུ་ཚན་གི་བ་ལ་རོ། བི་ནང་ག་ཤོ། ཉི་རོ་ཟ་མིན་དུ་ཅག་ག་ལ། ཉོ་ཉོ་ཟ་མིན་མཁས་པོ་ས་ར་ཧ་གི་ཐོག་མ་ཐུག་སང་ག་དང་མ་འདྲ་བ་མ་འདྲ་བ་ཚོར་བ་ཕ་ཉི། ཉི་ཨོ་ཐ་ཟ་མིན་མཁས་པོ་མི་ཨོ་ཨ་ཉི་རོ་ཤོ་མི་ཅོ་ཅོ་ཉི་བཙོང་ཅག་གི་ལ་མི་ཉི་ཨོ་ཧེ་ཨ་ཉི་ཅོ་ཉི་ཨོ་ཧེ་ཚད་པ་ཕི་ཉི་ཨོ་ཧེ་ཁྲང་པོ་ལ་མ་ཁྲང་པོ་ལ་པ་མགོ་ཉི། ཉི། ཧང་དང་། ཏེས་བུ་ཨན་ཇེ་གོ་ན་མི་ཏེས་ཡེ་གོ་མི་ཨམ་མི་གབ་གོ་ནི་ག་བ་གང་ཀ་བ་ཐུ་རང་མ་བ་བ་བ་འོ་ཧེ་ཁེ་མེ་བ་བ་ཐུ་རང་མ་ཨོ་ཨོ་ཕིན་ཇེ་ག་རེ་བ་ཐམ་ཟ་མིན་གི་ཉོ་དོན་ས་ར་ཧ་གི་ད་སོ་བ་ཡ་ཨོ་ནི་གི་ཟ་མིན་མ་འདྲ་བ་ཐུ་ལ་ཧང་ཏེ་ཡ་ཉི་ནང་གི་བ་ཐུ་བ་ལ་མ་བ་ལ་ཨོ་ཨ་རང་གབ་གབ་ཆ་ན་ཨ་ནི་ཇི་མ་གི་བ་ལ་ཨོ་ཟ་མིན་གི། ཧང་ཏེ་ཡང་པ་ཉི་འོ་ད་ཟ་མིན་གི་རོ་ཀ་ཡི་པོ་དང་ན་ནཱ་ལེནྡྲ་ག་དོ་ཧང་དང་འདོད་ཆེན། འདོད་ཆེན་ཨ་ནི་ཆོ་ཉི་ན་ནི་སེམས་མཁས་པ་གི་ལ་ཨ་ནི་འོ་ནི་འོ་མ་བུ་མ་སི་བ་ལ་ནན་ག་ནན་མཁས་པ་ཧང་ཨ་ནི་འོ་མ་ཚུན་ཚུན་ལམ་འགྲོ་མ་བདེ་བ་མཁས་པ་ཧང་གི་ལ་ཡ་ཨ་ནི་ལ། ནམ་ཤོ་དམིགས་ཡུལ། བ། བ་ཡིག་པ་བ་ཡིག་པ་ནི། བ་ཐུར་སྒོ་ཆོ་ན་མེ་ཨ་ནི། ནན་ནི་ནང་པ་སངས་རྒྱས་པ་གི་ལ་ནང་པ་སངས་རྒྱས་པ་ག་གཏད་སོ་མ་གཏད་སོ་ཨ་ནི་ལ་བ་གི་ལ་མེ་བ། བ་དམིགས་ཡུལ། དམིགས་ཡུལ་མང་ཕ་ཨ་ནི་འོ་ཐ་ཟ་མིན་གི་ཨོ་ཧེ་སུ་འོ་བ་ནི་རོ་གནམ་མེད་ས་མེད་གི་དད་པ་མོས་གུས་གནམ་མེད་ས་མེད་ཆི་ལུ་རིང་ནི་ཨོ་ཉུ། འོ་ཐ་ཟ་མིན་མཁས་པོ་ག་སློབ་མ་རི་བ་གི་ལ་ན་རོ། ཧ་གོ་འམ་རོ་ཟ་མིན་མཁས་པོ་ཟ་མིན་གི་སློབ་མ་རེ་ནི་ཟ་མིན་གི་ཧང་སུ་ཉི་བ་རོ་གི་བཀའ་གནང་ནི་ང་ཀར་ནི་ཟ་མིན་གི་འོ་ཐ་ཧང་དང་། མི་མཁས་པོ་ཅག་པ་གང་གི་རུམ་ནི་བི་ནང་ག་འམ་ཆ་རོ་ཟ་མིན་མཁས་པོ་རོ་ཀ་ལས་སོ་སོ་ཅ་མེ་ བྱང་སོང་མ་གི་ལས་དེ་ཅ་ནི་འོ་དེ་ཨ་མཆོད་ལ་གང་ག་ནི་ས་ར་ཧ་ཨ་ཡོ་ལ་ཀོ་ར་ག་ཕྱི་གླིང་པ་ལོ་ག་བམ་ས་ར་ཡིག་པ་ཧང་ཅི་དེ་མ་མ་སོང་ཐ། ཤ་ཟ་བ་ལོ་ག་ཧང་ཅི་དེ་བམ་ས་ར་ཉི་ལ་སྐུ་གསུང་སྐུ་གསུང་གི་དེ་སྐུ་གསུང་སྐུ་གསུང་ཨ་ནི་ཨ་ཡོ་ལ་མ་དཀྲོག་པའི་གི་ལོ་ཧིན་དེ་བ་ཆུ་པོ་གི་ལ་ལོ་མང་པོ་རོ། འོ་ཧིན་དེ་བ་དེ་ཅ་ལོ་རྒྱུས་ཐུབ། ཨོམ་ཆང་ཨོ་ཉི་ཐུར་ཞིག་མང་གི་ན་ཨོམ་ཆང་། ནི་ཨོམ་ཆང་ས་ར་གི་ཟ་མིན་སོ་སོ་ཐུར་སོ་སོ་ཐུར་རུ་མ་གི་ལ་རོ་གི། ཨོ་ཉུ་ཟ་མིན་གེ་བུ་ན་མི་ས་མི་ཆོས་མང་པོ་ཤོ་གི་ལ་ཨོ་ཐུར་ཟ་མིན་ཤོ་ཧང་གེ་ཨ་ནི་རུ་མ་གི་ལ་ཨ་ནི་ལ་ཨོམ་རྣམ་ཐར་ཟེ་མོ་ཨ་ནི་ཡེག་པེ། ལ་ཕུག་ལ་ཕུག་ལ་གར་ཟེར། མུ་ལེ། སུབ། ཡང་གི་ཤར་ཕྱོགས་པ་ཙམ་ལང་པོ་མ་འདྲ་ཐག་ཤར་ཕྱོགས་པ་དགེ་རྒན་ཉིག་ས་མ་ཙུག་ཐག་ཅོ་ཉི་བུ་ཧང་ལ་སུབ་ཧང་བུ་ཁུ། ཐུག་པ་ཐུག་པ། མོམ་རི་ཨེ་ཡོད་ར་མོམ་རི། མུ་ལེ། ཨུ་ཉུ་ཟ་མིན་ཤོ་མུ་ལེ་གི་མོམ་རི་ཅོ་ཉི་ཙོང་ཙོང་ཅིག་ཡོད་ར། ཨ་ཡོ་ལ་བ་ཟར་ག་སང་ཐུ་ན་མུ་ལེ་གི་མུ་ལེ་གི་མོམ་རི་མུ་ལེ་གི་སུབ། ཧ་གོ། འོ་ཉུ་མུ་ལེ་སུབ་ཐེ་པོ་ཇ་མ་གང་ག་ར་རོ་ན་མེ་ས་མི་གི་ཉི་ཧང་དང་ཐུག་ཧང་པེ་གོ་ཇེ་ཝན་ད་པ་ཨན་ཇེ་གི་བ་ལ་མེ་ས་ར། ཉི་ཚར་ཐུར་འོ་ཐ་ཟ་མིན་ག་ཝའི་ཇང་ག་མུ་ལེ་ག་ཧང་དང་སུབ་ཏུ་ཅག་གེ་ཡ་ཉི། སུང་ནི་ཟ་མིན་གི་བུ་ཡ་ཡ་འགྲིག་པས་ན་མུ་ལེ་གི་ཧང་དང་སུབ་ཅོ་ཡིན། ནི་རོ་ཟ་མིན་གི་མུ་ལེ་སུབ་ཅོ་ལ་ཀམ་ཅོ་ཆོ་ལ་བར་ཀ་ཤོ་ནི་ས་ར་ཧ་ཁེ་པོ་མཉམ་བཞག་སྒོམ་ཕེའོ་གི་ལ། སྒོམ་ཉིང་སོང་ཉིག་ཙིང་ཕེའོ་གི་ལ་དང་། ཉིང་ཉིང་སོང་ཉིག་ཙིང་གི་ག་ད་སྒོམ་གི་ག་ད་བཞེངས་ནི། ནི་ཟ་མིན་གྱི་སུབ་པ་ཡིན་ཅ་མུ་ལེ་ཅ་མོ་ཨ་ནི་མུ་ལེ་གི་ཚད་མ་ཉིང་སོང་ཉིག་ཙིང་དེ་བ་གི་འཇུག་གི་ལ་ན། ནི་ཟ་མིན་གྱི་ཚོ་ད་ཕེ་གི་ལ་ན་ནི་ཨ་ཡ་ན་ན་ཧང་ཧང་ཧང་གི་སྒོམ་ཕེ་བ་ཡིན་ན་ནི། ཉིང་སོང་ཉིག་ཙིང་གི་འཇུག་ག་བུ་ཨོམ་ཆང་མུ་ལེ་གི་ཚད་མ་གི་ཞེན་ཆ་མ་སྤང་མ་ལ་ན་ནི་མུ་ལེ་གི་འོ་ད་ཧང་ད་སུབ། དེ་དང་དེ་ལ་སོགས་པ་རྣམ་ཐར་མང་པོ་ཅ་ཧ་གོ། ཨོམ་ཐི་ནོང་ཧང་ཡིག་ཅ་ཡ་ཉི་ལ་འོ་ཐུ་ས་ར་ཧ་ཨེ་ཁན་ཁེ་པོ་སྐྱེ་བ་མང་པོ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 ་བླངས་ནི་ཐ་མི་ཐ་མ་སྐྱེ་བ་བདུད་འཇོམས་རིན་པོ་ཆེ་རི་བ་གི་ལ་ཧ་གོ་མོ་འོ་ཉུ་ཁེ་པོ་ནའི་པ་གོམ་ཧང་དང་བདུད་འཇོམས་གི་སློབ་མ་མང་པོ་ལ་མེ་འོ་ཉུ་ཡ་དེ་འོ་ཉུ་ཐུ་རི་གོ་མང་པོ་ཅ་བདུད་འཇོམས་རིན་པོ་ཆེ་གི་སློབ་ཧང་དང་སྐྱེ་བ་ཚེ་འཕང་ལ་ཟ་མིན་གི་ལ་ཚེ་འཕང་ལ། ཧང་ཡེ་པེ་ཀོ། ལོ་ཙཱ་བ་གི་ལ་ཝ་ཧིན་ད་བུ་མང་པོ་ཅག་མོ་ཉུ་པ་ཐ་ཡིག་པེ་གི་དུས་ཚོད་མ་བ་ལ། ངོ་ཐུ་ནའི་པེ་ཀ་སེམས་ཀ་ཏེ་འུ་ཉུ་ག་ཉི་ཨོམ་གཏེར་ཆོས། ཉི་ནའི་པ་བུ་ག་བ་གོམ་པེ་ཁེ་ལེ་འབྲེལ་བ་ཆ་དུ་འབྲེལ་བ། ནའི་པ་ཚེ་འཕང་གནམ་མེད་ས་མེད་ཀྱི་ཧང་དང་། ཧང་དང་བསོད་ནམས་དང་ཧང་དང་འབྲེལ་བ་ཆོས་ཉིད་ལ་ནའི་ཚེ་འཕང་ཉི་ཨོ་ཐ་བ་ཛར་ནང་གི་གདན་གྱི་མུ་ལེ་གི་ཚལ་མ་དེ་ཛ་སུ་ཛ་སུ་ཨོམ་ཟ་ལེ་མ་མྱོང་ཉི་བུ་ཤེ་རི་དེ་ནམ་མྱོང་པ་ག་སོང་བ་དེ་བུ་གི་འདུག་འུ་ཉུ་ཨ་དེ་གི་ཐ་ཤེས་པ་དེ་བུ་གི་འདུག་འུ་ཉུ་འུ་ཉུ་གི་ནམ་སམ་ས་དེ་ཅི་པུ་གི་ལམ་ན་ཤེ་རི་དེ་ནམ་མ་མྱོང་ནང་མི་མྱོང་ཉི་བུ་ཉི། འུ་ཉུ་ཨ་དེ་ཀེ་ཉི་ད་ཧང་དང་བདུད་འཇོམས་གཏེར་གསར་ནས་བབ་ཞུ་ལི་ཨུ་ཕ་ལ།